ཐོབ་བྱ་དེ་རེད་དེ། ཡིན་ན་ཡང་རྒྱལ་བའི་བསྟན་པ་ལ་འཇུག་པ་ལ་ལམ་གྱི་རིམ་པ་ལ་འགྲོ་དགོས་ཀྱི་རེད་མ་གཏོགས། སྡོམ་པ་གསུམ་བཤད་ཡོང་དུས་དང་པོ་སོ་ཐར་སྡོམ་པ་དགོས་ཀྱི་འདུག་བ། སོ་ཐར་སྡོམ་པ་ལ་བརྟེན་ནས་བྱང་སྡོམ་དགོས་ཀྱི་འདུག་བ། དེ་ནས་སྔགས་ཀྱི་དམ་ཚིག་བཤད་ཀྱི་འདུག་བ། འོ་དེ་ཡིན་དུས་དེ་རྒྱལ་བའི་བསྟན་པ་ལ་འཇུག་པའི་ལམ་གྱི་རིམ་པ་ལ་འགྲོ་དགོས་ཀྱི་ཡོད་རེད་བ། དེ་གལ་ཆེན་པོ་རེད་བ། དང་པོ་ནས་སྔགས་ཡིན་ཟེར་ཐོ་མཉམ་ཟེར་ཡོང་གི་མི་འདུག་བ། རྒྱུད་རིམ་པ་བཞིན་དུ་མི་ནས་ཡར་ཕྱིན་ནས་འགྲོ་དགོས་ཀྱི་འདུག་བ། འོ་དེ་འདྲ་ཡིན་དུས་ང་འཆི་བས་འཇིགས་ནས་རི་ལ་བྲོས། ད་རི་ལ་བྲོས་ཚར་ནས་ག་རེ་གནང་བསྡད་པ་རེད་ཟེར་ན། ནམ་འཆི་ཆ་མེད་སྒོམ་སྒོམ་ནས་ཟེར་དེ་ང་ཚོ་གལ་ཆེན་པོ་འདུག་བ། སང་ཉིན་ང་དེ་རིང་སྔ་དྲོ་འདྲ་བོ་ཅིག་ཡར་བཞེངས་པའི་སྐབས་སུ་ཡང་ད་བཀའ་གདམས་པའི་བླ་མ་ཚོས་གསུངས་པ་ལྟ་བུ་རེད། མདང་དགོང་ཤི་མི་འདུག་ད་རིང་ཉི་མ་གཅིག་ལ་ཡང་ཚེ་ཞིག་ལྷག་འདུག་ཟེར་ད་རེད་བ། བསམ་བློ་ཐུང་ཐུང་བཏང་གི་འདུག་བ། བློ་ཐག་ཐུང་ཐུང་རེད་འདུག་བ། ད་མདང་དགོང་ཤི་མི་འདུག་ད་དེ་རིང་ཉི་མ་གཅིག་ཟེར་ན་མི་འདུག་དེ་རིང་ད་བསྡད་ཡག་གི་དུས་ཚོད་ཅིག་ཐོབ་ཤག་བསམ་ནས་དེ་རིང་གི་ཚེ་ལྷག་དེ་རིང་ཅིག་འདུག་ཟེར། དེ་འདྲ་ཅིག་གི་བསམ་བློ་བཏང་གི་ཡོད་རེད་བ། ང་རང་ཚོ། ད་ང་རང་ཚོ་ཟེར་ན་ང་འདྲ་བོ་ཆ་བཞག་པ་ཡིན་ན་དེ་འདྲའི་བསམ་བློ་བཏང་ཐུབ་ཀྱི་མི་འདུག་དྲང་པོ་ཞུ་དགོས་ཀྱི་རེད་བ། ད་གདམས་ངག་ནང་ན་བྱེད་དགོས་རེད་གསུང་གི་ཡོད་རེད་དེ་ང་ཚོས་ད་ང་བྱེད་ཀྱི་ཡོད་མ་རེད། འཇོན་གྱི་ཡོད་མ་རེད། བསམ་བློ་དེ་འཁོར་གྱི་ཡོད་མ་རེད། དེ་ག་རེ་བྱས་ནས་མ་འཁོར་བ་ཟེར་ན་བག་ཆགས་ངན་པའི་དབང་དུ་སོང་ཡོང་དུས་དེ་འཁོར་ཐུབ་ཀྱི་ཡོད་མ་རེད། ད་ཕྱག་དཔེ་ཅིག་མཇལ་གདམས་ངག་ཅིག་མཇལ་ཡོང་དུས་ཨོ་དེ་རེད་འདུག་བ་བསམ་བསམ་ཅིག་གིས་ད་དེ་འདྲ་ཅིག་རེད་མ་གཏོགས་རྒྱུན་དུ་ནམ་ཞག་རྒྱུན་དུ་ང་རང་ཚོའི་སེམས་ལ་ཚུར་སྦྱར་མ་ཐུབ་ཡོང་དུས། མི་ལ་གཅིག་དགོས་རེད་གཉིས་དགོས་རེད་གསུམ་དགོས་རེད་ཟེར་བཤད་པ་མ་གཏོགས་སོ་སོས་རང་ཉམས་ལ་ལེན་ཐུབ་ཀྱི་ཡོད་མ་རེད། གནས་སྟངས་དེ་འདྲ་གཅིག་གི་ནང་ནས་ང་ཚོ་ད་འགྲོ་བསྡད་ཀྱི་ཡོད་པ་ཡིན་དུས་མི་ལ་རས་པས། ང་འཆི་བས་འཇིགས་ནས་རི་ལ་བྲོས། ནམ་འཆི་ཆ་མེད་སྒོམ་སྒོམ་ནས་ཟེར་དུས་ང་རང་ཚོ་ཉམས་ལེན་ནང་ལོགས་ལ་ད་ནམ་འཆི་ཆ་མེད་སྒོམ་དགོས་ཀྱི་ཡོད་རེད། ག་དུས་ཤི་ཡོང་ངེས་པ་མེད་པ། ཡིན་གཅིག་མིན་གཉིས་ན་བྱས་ནས་ཤི་མོ་བ། ད་ལྟ་ཐང་པོ་ཡོད། གཟུགས་པོ་བདེ་པོ་ཡོད། ཨེམ་ཆི་གིས་ཁྱེད་རང་ད་ལྟ་སྙིང་དང་གློ་བ་མཆིན་པ་མཁལ་མ་རྒྱུ་མ་ཚང་མ་ཡག་པོ་འདུག་སྣང་དག་རྩ་ནས་མི་འདུག་ཟེར་ལབ་པ་ཡིན་ན་ཡང་དེ་ལ་ཡིད་ཆེས་ཡ་མི་འདུག་བ། གསོན་པའི་རྐྱེན་ཉུང་ཉུང་རེད། འཆི་བའི་རྐྱེན་མང་པོ་རེད། མཚམས་མཚམས་ང་ཚོ་གསོན་པའི་རྐྱེན་ཡང་འཆི་བའི་རྐྱེན་ལ་འགྲོ་གི་ཡོད་རེད། མཚམས་མཚམས་ནི་གཟུགས་པོ་ཐང་པོ་ཡོད་ཀྱི་ཡོད་ཀྱི་ལ་འགྲོ་གི་ཡོད་རེད། དེ་འདྲ་ཡིན་དུས་ནམ་འཆི་ཆ་མེད། ཆུ་ཡི་ལྦུ་བ་ལྟ་བུ་རེད་བ། ཆུ་ཡི་ལྦུ་བ་ལྟ་བུ་དང་རླུང་གསེབ་ནང་གི་མར་མེ་ལྟ་བུ་རེད། རྟག་པ་བརྟན་པ་གང་ཡང་ཡོད་མ་རེད་བསམ། ད་ག་དུས་ཤི་ཡོང་ངེས་པ་ཡོད་མ་རེད་བསམ་པའི་གི་བློ་སྣ་ཐུང་ཙམ་བྱེད་ཀྱི་ཡིན་ན་དེ་ག་རེ་ཕན་གི་རེད་ཟེར་ན་བློ་ཆོས་ལ་འཇུག་པ་ལ་གྲོགས་བྱེད་ཀྱི་རེད། ང་ཚོ་བློ་སྣ་རིང་པོ་ཞིག་བྱས། ལོ་གཞུག་མ་བསྡད་ཡ། ལོ་དེའི་རྗེས་མ་བསྡད་ཡ། དེ་ནས་དེ་ལ་འཆར་གཞི་མང་པོ་ཞེ་པོ་ཅིག་བརྩམས་ནས་སྔ་དྲོ་ཉིན་གུང་ཕྱི་དྲོ་དབྱར་ཁ་དགུན་ཁ་སྟོན་ཁ་དེ་ཚོ་ཐམས་ཅད་ལ་འཆར་གཞི་མང་པོ་ཅིག་བརྩམས་ནས་བསྡད་པ་ཡིན་དུས། དེ་ནས་བློ་དེ་ཆོས་ལ་འགྲོ་ཐུབ་ཀྱི་ཡོད་མ་རེད། དེ་ང་ཚོ་དཔེ་ཆ་འགྲེལ་བཤད་མང་པོ་རྒྱག་དགོས་ཡ་གང་ཡང་མ་རེད། ཚང་མས་ཀྱི་ཧ་གོ་ཡ་དང་དོན་རྟོགས་ཡ་ཅིག་ཆགས་བསྡད་ཀྱི་འདུག་བ། དེ་འདྲ་ཡིན་དུས་ནམ་འཆི་ཆ་མེད་སྒོམ་སྒོམ་ནས་ཟེར། ད་ནམ་འཆི་ཆ་མེད་སྒོམ་ཡོང་དུས། མི་ལ་རས་པ་ལ་རྟོགས་པ་ག་རེ་སྐྱེས་པ་རེད་ཟེར་དུས། ད། འཆི་མེད་གཉུག་མའི་བཙན་ས་ཟིན་ཟེར། ནམ་ཉིན་དང་མཚན་མེད་པ་ལ་ཡང་གནས་ལུགས་མཉམ་པ་ཉིད་ཀྱི་ངང་དུ་བཞག་པ་རེད། གནས་ལུགས་མཉམ་པ་ཉིད་ཀྱི་ངང་དུ་བཞག་ཡ་དེ་བྱམས་པ་སྙིང་རྗེ་བྱང་ཆུབ་ཀྱི་སེམས་བདག་མེད་པ་རྟོགས་པའི་ཤེས་རབ་ལ་སོགས་པ་དེ་ཚོ་ལ་ཡང་ག་ཚོད་ཐུབ་ཐུབ་སྒོམ་གྱི་ཡོད་རེད། ག་རེ་བྱས་ནས་སྒོམ་པ་རེད་ཟེར་ན་ད་ག་དུས་ཤི་ཡོང་ཏན་ཏན་ཡོད་མ་རེད་བ། ད་ཤི་ཚར་ན་བར་དོ་ལ་འགྲོ་ཡོང་ག་བར་འགྲོ་ཡོང་ང་ཚོ་ངེས་པ་མི་འདུག་བ། ཤི་ཚར་བའི་གཞུག་ཏུ་ལ་རང་ལ་རང་དབང་ཡོད་མཁན་ཅིག་ཡིན་ན་ནི་འགྲིག་གི་འདུག་ང་ཤི་ཚར་ནས་འདིར་འགྲོ་གི་ཡིན་ཡ་གི་འགྲོ་གི་ཡིན་ཟེར་ཡ་ཅིག་གང་འགྲོ་ག་སྡོད་ལ་རང་དབང་ཡོད་མཁན་ཅིག་ཡིན་ན་ནི་གནས་ཚུལ་ལོགས་ཀ་རེད། ད་དེ་འདྲ་ཅིག་མེད་ཚར་བའི་གཞུག་གུ་དེ་ལ་ང་ཚོ་སེམས་ལ་སྐྲག་དགོས་ཀྱི་འདུག་བ། ཤི་ཡོང་བསམ་ནས་སྨན་བཅོས་བྱས་གང་ཐུབ་ཐུབ་རིམ་གྲོ་བྱས་ན་ཨེ་དྲག་སྨན་བཅོས་བྱས་ན་ཨེ་དྲག་ཐབས་ཡོད་དགུ་རྩལ་སྤྲུགས་བྱས་ནས་གང་ལྟར་ཅིག་གི་འཇིག་རྟེན་གྱི་ཁམས་འདི་ནང་ལ་ཡ་ཟླ་བ་གཅིག་ཡིན་ན་རེད་ལོ་གཅིག་ཙམ་ཡིན་ན་ཡང་བསྡད་རྒྱུ་བྱུང་ན་བསམ་པའི་གི་རེ་བ་དེ་རྒྱག་གི་ཡོད་རེད། རེད་བ། ཡིན་ན་ཡང་འདི་སྡོད་པའི་རིང་ལ་དོན་ཡོད་པའི་བྱ་བ་གཅིག་ཀྱང་བྱས་ཡོད་མ་རེད། འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ཕྲག་དོག་བསམ་བློ་ནང་ལ། དེ་ནི་ལུས་ཀྱི་བྱ་བ་ཡིན་ན་ཡང་སྤྱོད་ལམ་ཕྱིན་ཅི་ལོག་པ། ངག་གི་སྐད་ཆ་ཅིག་བཤད་ན་ཡང་སྐད་ཆ་སྡུག་ཅག་ཕ་རོལ་པོ་གི་སེམས་ལ་ཕོག་ཡ། རེད་འདུག་བ། ཆོས་དང་མཐུན་པའི་གཏམ་གཅིག་ཡང་བཤད་ཡ་ཡོད་མ་རེད། ང་ཚོ་ཆོས་པ་ཐམས་ཅད་རུག་རུག་བྱེད་པའི་སྐབས་སུ་ལ་ག་བ་ཅིག་ན་ད་སྐོར་ར་འགྲོ་གི་ཡོད་རེད། སྐོར་ར་འགྲོ་བའི་སྐབས་སུ་ལ་ཅིག་ཡག་པོ་ཞིག་ཉན་དང་ཆོས་ཀྱི་འབེལ་གཏམ་བྱེད་མཁན་ཕལ་ཆེར་ཡོད་མ་རེད། ཡ་གི་ཨ་མ་དེ་གཅིག་འགྲིག་གི་མི་འདུག་མ་གི་ཨ་ཕ་དེ་གཅིག་འགྲིག་གི་མི་འདུག་ཕ་གི་ཚོང་ཁང་དེ་བོང་གུ་ཐོན་ཚར་འདུག་མ་གི་ཁང་དེ་གཅིག་རེད་ཚར་འདུག་ད་དེ་འདྲ་རྐྱང་རྐྱང་མ་གཏོགས་ཟེར་ལ་གྲ་འགྲིག་པ་དང་ཡག་པོ་ཅིག་རྩ་ནས་བཤད་ཡ་མི་འདུག་བ། ཡོད་མ་རེད། ད་སྐོར་ར་འགྲོ་དུས་ང་ཚོ་སྐད་ཆ་གོ་གི་རེད་བ། འོ་དེ་འདྲ་རེད། ཡག་པོ། དེ་སྐོར་ར་འགྲོ་དུས་ཙམ་པ་ལ་གཟུགས་པོ་སྐོར་ར་འགྲོ་གི་རེད་དེ་ཁ་ནས་སྐད་ཆ་གང་བྱུང་མང་བྱུང་བཤད། བསྟོད་ར་སྨད་ར་ཡག་པོ་སྡུག་པོ་ཕ་གི་ཡག་པོ་འདི་སྡུག་པོ་ད་དེ་འདྲའི་གི་ཐོག་ནས་སྐོར་ར་འགྲོ་དུས་ཙམ་པ་ལ་ཆོས་རྣམ་དག་ཆགས་མ་སོང་བ། འོ་དེ་འདྲ་ཡིན་དུས་ཙམ་པ་ད་རྗེ་བཙུན་མི་ལ་དེ་འདྲ་མ་རེད་བ། ཁོ་འཆི་བས་འཇིགས་ནས་རི་ལ་བྲོས་པ་རེད། ནམ་འཆི་ཆ་མེད་བསྒོམས་པ་རེད། བསྒོམས་ནས་ནམ་འཆི་ཆ་མེད་བསྒོམས་པའི་སྐབས་སུ་ལ་ཉམས་ལེན་ག་རེ་གནང་པ་ཟེར་ན་དེ་ནི། ཞི་གནས་ནས་གསུངས་པ། ལྷག་མཐོང་ནས་གསུངས་པ། དང་པོ་སེམས་ཉེ་བར་བཞག་སེམས་ཉེ་བར་བཞག་ནས་རྣམ་པར་རྟོག་པའི་ཚོགས་ཐམས་ཅད་དུ་མར་ཞི་ཚར་ནས་དེའི་སྟེང་ལ་དེ་ནས་ལྷག་མཐོང་བདག་མེད་རྟོགས་པའི་ཤེས་རབ་བསྒོམ། བདག་མེད་པ་རེད་ཟེར་བ། ང་རང་ཚོ་བདག་མེད་ད་ཁ་སང་ཞུས་པ་ཡིན་པ། བདག་མེད་པ་རེད། ང་ཟེར་ཅིག་ང་ཚོ་ཚང་མས་ཀྱི་དཀའ་ངལ་བཟོ་མཁན་དེ་ང་ཟེར་དེ་རེད་བ། འདུ་ཤེས་དེ་རེད། ང་གྲ་མ་འགྲིག་ང་དེ་ཅིག་དགོས་ཀྱི་འདུག་ང་ཡག་པོ་དགོས་ཀྱི་འདུག་ང་ལ་སྙན་གྲགས་དགོས་ཀྱི་ཡོད། ང་ལ་བསྟོད་ར་དགོས་ཀྱི་ཡོད། ང་ལ་རྒྱུ་དང་ལོངས་སྤྱོད་དཔལ་འབྱོར་དགོས་ཀྱི་ཡོད། ང་ལ་འཁོར་སློབ་མ་མང་པོ་དགོས་ཀྱི་ཡོད་ཟེར། ད་དེ་འདྲའི་གི་བསམ་བློ་ཅིག་ད་འཇིག་རྟེན་པ་ཐམས་ཅད་ད་བཤད་མ་དགོས་རེད། རེད་བ། ང་ཚོ་ཆོས་པ་ཅིག་ཡིན་པའི་ཆ་ནས་ཡང་ཆོས་རྣམ་དག་བྱེད་མཁན་དེ་དཀའ་ལས་ཁག་པོ་རེད་བ། ང་ཚོ་ཆོས་བྱེད་དགོས་རེད་ཟེར་ཡ་དེ་བླ་མ་གོང་མ་ཚོ་གིས་ག་རེ་གསུང་གི་ཡོད་རེད་ཟེར་ན། ཆོས་རྣམ་དག་ཅིག་བྱེད་དགོས་རེད། ཆོས་གཤའ་མ་ཅིག་བྱེད་དགོས་རེད། ཆོས་སྒྲུབ་ན་སྒྲུབ་ན་ཆོས་རྣམ་དག་ཅིག་གལ་སྲིད་མ་སྒྲུབ་ན་བཞག་ཞོག་གསུངས་པ་རེད། གལ་སྲིད་མ་སྒྲུབ་ན་ཟེར་དུས་འཇོན་རྒྱུ་མེད་པའི་གི་མིང་གཏམ་ཆེན་པོ་ཅིག་འཁྱེར་བྱས། འཇོན་རྒྱུ་མེད་པའི་གི་ལྟ་སྒོམ་གྱི་སྐད་ཆ་མཐོན་པོ་ཅིག་འཁྱེར་བྱས། ལག་ལེན་དེ་འཇིག་རྟེན་པ་ཆགས་སྡང་ཁོ་རང་གི་ཐོག་ལ་ཁོ་མོ་བཅོས་བསྡད་ན་དེ་ཆོས་དེ་མ་བྱས་ན་ཡག་གི་རེད་གསུང་གི་ཡོད་རེད། དེ་ཆོས་རྣམ་དག་ཅིག་བྱེད་པའི་སྐབས་སུ་དུས་ཚོད་འཕྲོ་བརླག་འགྲོ་གི་མ་རེད་བ། དེ་ཡིན་དུས་ད་ག་ཚོད་སྒོམ་པ་ཡིན་ན་ཡང་ཅིག་ཁ་ཏོན་མང་པོ་ཅིག་བསགས་མ་ཐུབ་ན་ཡང་ག་དུས་ཡིན་ན་ཡང་སེམས་དེ་ལ་བསམ་བློ་ཞིག་བཏང་། ཞི་གནས་སྒོམ། རེད་འདུག་ག་རྟེན་བཅས་རྟེན་མེད་ངོ་བོ་ཉིད་ཀྱི་དེ་ཚོ་རེ་སྒོམ་དགོས་ཡ་དེ་ཡང་སེམས་དེ་མར་མནན་ཐུབ་དགོས་ཀྱི་ཡོད་རེད། སེམས་ཀྱི་དཔངས་དེ་མར་ཏོག་ཙམ་དམའ་རུ་འགྲོ་ཐུབ་དགོས་ཀྱི་ཡོད་རེད། རྣམ་རྟོག་ཤུགས་ཆེན་པོ་དེ་ཚོ་རེད་དེ། རྣམ་རྟོག་དེ་ཏོག་ཙམ་མར་ཤུགས་ཆུང་དུ་བཏང་ཐུབ་ཡ་དེ་ང་ཚོ་ཆོས་པ་ཚོ་གི་ལས་འགན་ཆེ་ཤོས། ལས་འགན་ཆེ་ཤོས་ནང་གི་ཆེ་ཤོས་དེ་རེད་ད། ཁ་ཏོན་མང་པོ་ཅིག་བསགས་བསྡད་པ། བསམ་བློ་རྩ་ནས་མ་བཏང་བ། ཀུན་སློང་ཡང་དག་པ་རྩ་བ་ནས་མེད་པ་ལ་ཁ་ཏོན་པོ་ཏི་རྩ་བཞིན་པོ་ཏི་གཉིས་གསུམ་ཞིག་འདོན་བསྡད་པ་ཡིན་ན་ཡང་ང་ཚོ་ལ་ཕན་ཐོགས་ཡོང་ཡ་དེ་དེ་ཙམ་ཞིག་རེད། དཀའ་ལས་ཁག་པོ་རེད། རེད་བ། སེམས་བྱང་ཆུབ་ཀྱི་སེམས་དང་མ་འབྲེལ་བའི་སྐོར་ར་ཉི་མ་རེ་ལ་ཡ་འཕགས་པ་ཤིང་ཀུན་མཐའ་སྐོར་དེ་20་30་བརྒྱབ་བསྡད་པ་ཡིན་པ་ཡིན་ན་ཡང་ཕན་ཡོན་རྩ་བ་ནས་མེད་པ་དང་མ་རེད་དེ། ཡིན་ན་ཡང་ཆོས་ནས་བཤད་པའི་ཕན་ཡོན་རྣམ་དག་དེ་ཐོབ་ཀྱི་ཡོད་མ་རེད། ད་དེ་ལས་སེམས་དེ་ཆགས་སྡང་གི་ཁོང་ཁྲོ་ལ་སོགས་པ་སྐྱེ་ཡོང་དུས་མར་འདུལ་བྱས། ཧ་གོ་བ་བྱས། དེ་ད་ཞེ་སྡང་སྐྱེས་སོང་ཨ། དེ་ཁོང་ཁྲོ་སྐྱེས་སོང་། མི་གཅིག་གིས་ཕ་ནས་ཚུར་གཏམ་ངན་པ་གཅིག་གིས་གནང་ཡོང་དུས་གཏམ་ངན་པ་གནང་བ་ལ་བརྟེན་ནས་རྐྱེན་དེ་ལ་བརྟེན་ནས་ང་ཚོ་ཞེ་སྡང་སྐྱེ་གི་ཡོད་རེད་བ། ད་དེའི་སྐབས་སུ་གཟབ་གཟབ་བྱེད་དགོས་ཀྱི་ཡོད་རེད། སྤྱོད་འཇུག་ལས་གསུངས་པ་ནང་ལྟར་གྱི་བག་ཡོད་བྱས་དྲན་ཤེས་བྱས་ནས་འཁོར་བ་ཐོག་མ་མེད་པ་ནས་ད་ནི་ཞེ་སྡང་ཁོང་ཁྲོ་ཕྲག་དོག་ད་དེ་འདྲའི་གཅིག་གི་བློ་ལ་འགྲོ་གི་ཡོད་པ་ཡིན་དུས་ད་རེས་ད་ང་ཚོ་གཅིག་གི་མི་ཚེ་འདི་དོན་ལྡན་ཅིག་བཟོ་དགོས་ཀྱི་རེད། སྐྱེ་བ་ཕྱི་མ་ལ་འགྲོ་བའི་སྐབས་སུ་ལ་སེམས་ལ་འགྱོད་གདུང་མེད་པ་ཅིག་དགོས་ཀྱི་རེད་བ། འགྱོད་པ་མེད་པ། འཇིགས་སྐྲག་མེད་པ་ཅིག་བློ་བདེ་པོ་བྱས་ནས་འགྲོ་རྒྱུ་ཡོད་པ་བྱུང་ན་ཉེ་སའི་ནང་ལ་འཛུམ་སྤུ་ལེ་བྱས་ནས་བའི་བའི་ཟེར་འགྲོ་ཡ་བྱུང་ན་དེ་སྐྱིད་པོ་འདུག་བ། དེ་སྤྱོད་པ་དེ་དགོས་ཀྱི་རེད་བ། དེ་འདྲ་ཡིན་དེ་ཡོང་ཡ་ལ་ད་ཐབས་གཅིག་མ་གཏོགས་ཡོད་མ་རེད། དཔལ་འབྱོར་ལོངས་སྤྱོད་ཡོད་ན་ཡང་ང་ཚོ་ཤི་བ་ལ་ནི་ཕན་གྱི་མི་འདུག་མིང་སྙན་གྲགས་འཛམ་བུ་གླིང་ལ་ཡང་སྐད་གྲགས་ཡོད་པའི་གི་མི་ཞིག་ཡོད་པ་ཡིན་ན་ཡང་ཤི་བ་ལ་སླེབས་པའི་སྐབས་སུ་ཕན་ཐོགས་ཀྱི་མི་འདུག་རེད་བ། འཛམ་བུ་གླིང་གི་ལོངས་སྤྱོད་དཔལ་འབྱོར་ཚང་མ་དེ་ང་རང་ལ་དབང་ན་ཡང་ཤི་བའི་སྐབས་སུ་ལ་གང་ཡང་གང་ཡང་ཕན་གྱི་མི་འདུག་དེ་ག་རེ་ཕན་གྱི་འདུག་ད་ཕན་ཐབས་མི་འདུག་བ། ད་ཤི་བའི་སྐབས་སུ་མཉམ་དུ་ག་རེ་འགྲོ་གི་རེད་ཟེར་ན། ལས་དགེ་སྡིག་བསགས་བཞག་པའི་འབྲས་བུ་དེ་ང་ཚོ་མཉམ་དུ་འཁྱེར་ཡ་རེད། དེ་ལ་ནི་རྫུན་བཤད་ས་མི་འདུག་དེ་ལ་ནི་མགོ་སྐོར་བཏང་ས་ཡང་མི་འདུག་འཇིག་རྟེན་ཁམས་ལ་བསྡད་པའི་སྐབས་སུ་མི་ལ་མགོ་སྐོར་བཏང་ཡ་ལས་སླ་པོ་འདུག་རེད་བ། ཚིག་སྐད་ཆ་སྙན་པོ་ཅིག་བཤད་ན་ཡང་མི་མགོ་སྐོར་ཐུབ་ཀྱི་རེད། རྣམ་འགྱུར་བཟང་པོ་ཅིག་བསྟན་ན་ཡང་མགོ་སྐོར་ཐུབ་ཀྱི་འདུག་ད་འཆི་བདག་གཤིན་རྗེ་གི་དུས་ཚོད་སླེབས་པའི་སྐབས་སུ་འཆི་བདག་གཤིན་རྗེ་ཐུག་རན་དུས་མགོ་སྐོར་ཡག་གི་དུས་ཚོད་མི་འདུག་བ། འོ་དེ་འདྲ་ཡིན་དུས་ད་ལྟ་སོ་སོ་ལ་ཡང་དབང་ཚད་ཡོད། དུས་ཚོད་ཡོད། ཁོམ་པ་ཡོད། སོ་སོ་ལ་ཡང་རྣམ་དཔྱོད་ཞིག་ཡོད་དགོས་འདུག་བ། རྣམ་དཔྱོད། འདི་བྱས་ན་འགྲིག་གི་རེད། འདི་མ་བྱས་ན་ཡག་པོ་འདུག་འདི་བྱས་ན་ཡག་གི་འདུག་བསམ་པའི་གི་ཅིག་སྤང་བླང་གི་རྣམ་གཞག་དང་འདུ་ཤེས་ཅིག་དགོས་ཀྱི་རེད་བ། ཆོས་པ་ཟེར་ཡ་དེ་དེ་འདྲ་ཅིག་མ་རེད་བས། རེད་བ་ཡ། ཆོས་བྱེད་ཟེར་བའི་སྐབས་སུ་ལ་ཏོག་ཙམ་ཅིག་རུང་བ་དང་མ་རུང་བ་དང་ཆོག་པ་དང་མ་ཆོག་པ་ཟེར་ཅིག་དབྱེ་བ་ཅིག་རྩ་བ་ཉིད་ནས་མེད་ན་གང་བྱུང་མང་བྱུང་བྱས་པ་ཡིན་ན་དེ་ཆོས་པ་ཡོང་གི་མ་རེད་བ། འོ་དེ་འདྲ་ཡིན་དུས་ད་སེམས་དེ་ག་ཚོད་ཡིན་ན་མ་སྤང་དམའ་རུ་བཏང་ཐུབ་ཡ། རྣམ་རྟོག་ག་ཚོད་ཅིག་མང་པོ་སྐྱེ་གི་ཡོད་པ་དེ་དེ་ཚིག་དེ་ལ་ཡང་ང་ཚོ་བསམ་བློ་བཏང་བྱས་ནས་ད་ང་ད་རེས་ཉམས་ལེན་དེ་གཙོ་བོ་དེ་རྣམ་རྟོག་ལ་ཡ་འདུག་སེ་གདོང་ལེན་བྱས་ནས་ལས་ཀ་བྱེད་ཡ་དེ་ཡིན། ད་དེ་ལ་ཆགས་སྡང་གི་རྣམ་རྟོག་ཡིན་ན་རེད། དགེ་བའི་རྣམ་རྟོག་ཡིན་ན་རེད། ལུང་མ་བསྟན་གྱི་རྣམ་རྟོག་ཡིན་ན་རེད། རྣམ་རྟོག་གང་སྐྱེས་སོང་ན་ཡང་དེ་མ་ཐག་ཏུ་དེ་སྐྱོན་རེད། དེ་ཡག་པོ་རེད་བསམ་པའི་འདུ་ཤེས་དེ་མེད་པ་བྱས། ཡིན་ན་ཡང་རྣམ་རྟོག་སྐྱེ་བའི་སྐབས་སུ་ལ་རྣམ་རྟོག་དེ་ལ་ཡ་ཅེར་གྱིས་ལྟ། དེ་གལ་ཆེན་པོ་རེད་བ། རྣམ་རྟོག་ལ་ཡ་ཅེར་གྱིས་ལྟ། རྣམ་རྟོག་ལ་ཅེར་གྱིས་ལྟ་ན་ག་རེ་ཕན་ཐོགས་ཡོད་རེད་ཟེར་ན། དེ་ནི་རྣམ་རྟོག་གིས་རང་ལ་གནོད་ཐུབ་པ་མ་རེད། ད་དེ་རེད་ཁེ་བཟང་འདྲ་བོ་དེ། དེ་མེད་ན་རྣམ་རྟོག་ལ་ཅེར་གྱིས་མ་ལྟ་ན་རྣམ་རྟོག་གི་རྗེས་སུ་ང་རང་རང་དབང་མེད་པར་འགྲོ་བཞག་གི་རེད། འགྲོ་བཞག་ན་རྣམ་རྟོག་གིས་ང་རང་ལ་ཡ་སྡུག་པོ་བཏང་གི་རེད། རེད་དོ། ལྷག་པར་དུ་མི་དགེ་བའི་རྣམ་རྟོག་ཞེ་སྡང་ཁོང་ཁྲོ་ཟེར་མཁན་དེ་ང་ཚོ་མི་ཚེའི་ནང་ལོགས་ལ་ཡ་རྣམ་རྟོག་མང་ང་དེ་དེ་ཡོང་གི་ཡོད་རེད། ཕྲག་དོག་འདོད་ཆགས་སེར་སྣ་ང་རྒྱལ་ད་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད་བ། འགྲན་སེམས། དེ་ང་ཚོར་སྡུག་པོ་བཏང་གི་ཡོད་རེད། སྡུག་པོ་དེ་ཚེ་འདི་གི་སྡུག་པོ་མ་རེད། སྐྱེ་བ་ནས་སྐྱེ་བ་ཚེ་རབས་ནས་ཚེ་རབས་ཐམས་ཅད་ལ་སྡུག་པོ་བཏང་གི་ཡོད་རེད། དེ་འདྲ་ཡིན་དུས་ད་རྣམ་རྟོག་འདུག་སེ་འདུག་ཞོག་བྱས་ནས་ད་འགོ་ཚུགས་ཡ་དེ་དེ་ནས་ཡོང་གི་ཡོད་རེད། དེ་ལ་བརྟེན་ནས་འཆི་མེད་གཉུག་མའི་རྩལ་ད་དེ་འདྲ་ཅིག་སྒོམ་སྒོམ་སྒོམ་མི་འདུག་དེ་ནས་ཞི་གནས། ཞི་གནས་ལ་བརྟེན་ནས་ལྷག་མཐོང་བདག་མེད་རྟོགས་པའི་ཤེས་རབ། དེ་ནི་འོད་གསལ་ཕྱག་རྒྱ་ཆེན་པོའི་གི་གནས་ལུགས། འོ། མ་བཅོས་པའི་ལྷུན་གྱིས་གྲུབ་པའི་ཡེ་ཤེས་དེ་ངོ་ཤེས་ཡོང་དུས། དེ་ཁོང་ད་ཤི་ན་ཡང་ཆད་མེད་ཟེར་སྐྲག་གི་མི་འདུག་གསུང་བ་རེད། ནམ་འཆི་ཆ་མེད་སྒོམ་སྒོམ་ནས་ད་འཆི་མེད་གཉུག་མའི་བཙན་ས་ཟིན་ཟེར། གཉུག་མའི་བཙན་ས་ཟིན་སོང་། སྐྱེ་ཤི་ལ་རང་དབང་ཐོབ་པ་རེད། རེད་བ། ཕུང་པོ་འདོར་ནས་རྣམ་ཤེས་ཐོན་སོང་ན་ཡང་འཇིགས་སྐྲག་མེད་པ་རེད། གང་འགྲོ་གར་སྡོད་ལ་རང་དབང་ཐོབ་པ་རེད། ཤི་ནས་གང་འགྲོ་གར་སྡོད་ལ་རང་དབང་ཐོབ་ཚར་ན་ད་སྐྲག་དགོས་ཡ་མི་འདུག་བ། འཆི་མེད་གཉུག་མའི་བཙན་ས་ཟིན། ད་འཆི་བའི་འཇིགས་པ་བོར་ཏེ་ཐལ། ད་ཤི་ཡ་ལ་སྐྲག་དགོས་མེད་གསུང་བ་རེད། འོ་ཐུགས་སེ་རེད།